ང་ཚོས་འཐབ་རྩོད་འདི་ལ་འབད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོས་སོ་སོ་སོའི་རྐང་པ་མར་འཐེན་ཡག་གི་ལས་ཀ་དེ་འདྲ་བྱས་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་བྱས་བྱས་འདི་ཅིག་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་ཞིག་འདུག་ཕྱིན་བྱུང་སོང་། ཡ། བོད་རྒྱལ་ལོ། སླར་ཡང་བསྐྱར་མཇལ་བ་ཅིག་ད་དེ་རིང་སྤེན་པ་ཚེ་རིང་གིས་འཐབ་རྩོད་ལ་འབད་དགོས་རེད། རྐང་པ་འཐེན་པ་དེ་ཆོ་ཡོད་མ་རེད་ཟེར་སྐད་ཆ་ཞིག་འདུག་ད་དེ་སྐད་ཆ་དེ་གོ་རྒྱུ་ཆེན་པོ་ཡོད་རེད་རྣམ་པ་ཚོ། དོན་དག་རྡོག་རྡོག་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། 2008་ཨོ་ལིམ་པིག་སྐབས་སུ་ཡ། ང་རང་ཚོ་བོད་དོན་གྱི་གནས་ཚུལ་འདི་རྒྱ་ནག་ལ་གནོན་ཤུགས་སྤྲད་ཡས་ཀྱི་ལག་ཆ་གལ་ཆེ་ཤོས་ཅིག་བོད་དོན་ཆགས་པ་དེ་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་ཡོད། མཁྱེན་གྱི་མེད་པ་ཡིན་ན། དེའི་སྐབས་སུ་རྒྱ་ནག་འུ་ཐུག་བྱས་ང་ཚོ་མཉམ་དུ་ལ་སྐད་ཆ་བཤད་དགོས་དེ་འདྲ་བྱུང་ཡོད་རེད། འཛམ་བུ་གླིང་གི་གསར་ཁང་ག་བ་ཡིན་ན་ཆ་ཚང་ནང་ལ་ཡ། བོད་དོན་དཀྱིལ་ལ་བཞག་བྱས་ཨ་ནི། ཨོ་ལིམ་པིག་དང་འབྲེལ་བའི་ཐོག་གནས་ཚུལ་བྱུང་བསྡད་ཡོད་རེད། ནས་ད་ལོ། དགུན་ཁའི་ཨོ་ལིམ་པིག་2022་ལོ་ལ་ཡ། རྒྱ་ནག་པེ་ཅིང་སླར་ཡང་བྱུང་ཚོགས་པའི་སྐབས་སུ་ཡ། ཤིན་ཅང་གི་གནས་ཚུལ་འདི་རྒྱལ་སྤྱིའི་གི་དཀྱིལ་མ་ལ་བཞག་པ་མ་གཏོགས་ང་ཚོ་བོད་དོན་གནས་ཚུལ་འདི་འཛམ་བུ་གླིང་གི་དཀྱིལ་ལ་མ་སླེབས་པ་དང་། དེ་གི་འགན་ཡོངས་སུ་རྫོགས་པ་འདི་རྡ་རམ་ས་ལའི་ལ་ཡོད་པའི་ཡ་མགོ་ལ་བསྡད་མཁན་འཐབ་རྩོད་ཀྱི་འགོ་ཁྲིད་ཡིན་ཟེར་མཁན་སྤེན་པ་ཚེ་རིང་གཙོས་པའི་ཁོ་རང་ཚོའི་མི་འདི་གའི་དེ་ལ་ཡོད་པ་འདི་ཁོ་རང་ཚོ་གི་སེམས་པ་ལ་ཡོད་པ་དང་། འཐུས་ཤོར་ཆེན་པོ་ཞིག་ཕྱིན་བསྡད་ཡོད་པ་དང་། འཐུས་ཤོར་དེ་གའི་དེ་ཡང་མང་ཚོགས་ཀྱིས་ཤེས་ཀྱི་ཡོད་པ་ཚང་ཚང་མང་ཚོགས་ཀྱིས་ང་རང་ཚོ་མང་ཚོགས་ངོས་ནས་ཡང་སྤྱི་ཚོགས་དྲ་རྒྱ་འདྲ་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་ཡང་སྤེན་པ་ཚེ་རིང་གིས་འཐུས་ཤོར་བཏང་སོང་སྐད་རྒྱག་དུས། ད་དེ་ཨར་མ་ཐེ་བ་ཅག་ནི་རྐང་པ་འཐེན་གྱི་ཡོད་མ་རེད་ཅེས། སྐད་ཆ་གི་དོན་དག་དེ་འདི་རེད་ཅེས་རྣམ་པ་ཚོ་ལ་ཞུ་ཡས་ཡིན། ད་དེ་འདྲ་བྱས་པའི་སྐབས་སུ་ཡ་ད་ང་ཚོས་བསམ་བཏང་དགོས་པའི་གནད་དོན་འདི་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན། ད་རྐང་པ་འཐེན་ཟེར་གྱི་སྐད་ཆ་འདི་རེད། བོད་མིའི་སྒྲིག་འཛུགས་ནང་ལ་ཡ། ངས་རྒྱལ་རབས་ལོ་རྒྱུས་ལོ་50་སྔོན་རྒྱལ་རབས་དེ་འདྲ་གས་ཤེས་ཀྱི་མེད་དེ། གང་ལྟར་ཉེ་དུས་ཉེ་བའི་ལོ་ཤས་ཤིག་ནང་ལོགས་ལ་ཡ། ང་རང་ཚོ་བོད་མིའི་སྒྲིག་འཛུགས་རྐང་པ་འཐེན་གྱི་ཡོད་ན་མེད་ན་སུ་རེད་ཞུ་བ་ཡིན་ན། སྤེན་པ་ཚེ་རིང་རྒྱབ་སྐྱོར་བ་དར་ནག་ཚོ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡ་ཆབ་སྲིད་ཀྱི་སྐུ་དབང་ཡོངས་སུ་རྫོགས་པ་མི་མང་གིས་བདམས་པའི་སྲིད་སྐྱོང་ལ་རྩིས་སྤྲོད་པ་ནས་བཟུང་སྟེ་ཡ། བོད་མིའི་སྒྲིག་འཛུགས་ནང་ལ་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ཨ་ནི་གཅིག་ཨ་རི་ལ་ཐོན་ནས་ངོ་རྒོལ་བརྒྱབ་པས། སྐུ་ཡི་འཁྲུངས་སྐར་ལ་ངོ་རྒོལ་བརྒྱབ་པས། ནོ་བེལ་ཞི་བའི་གཟེངས་རྟགས་བཞེས་པའི་དུས་ཆེན་ལ་ངོ་རྒོལ་བརྒྱབ་པས། ད་ག་ནང་བཞིན་གྱི་གངས་ཅན་སྐྱིད་གཤོངས་ཀྱི་འགྲོ་ནས་ངོ་རྒོལ་བརྒྱབ་པས། ད་ག་ནང་བཞིན་བརྒྱུད་ལམ་འདྲ་མིན་གྱི་ཐོག་ནས་ངོ་རྒོལ་རྒྱག་མཁན་གཙོ་བོ་དེ་སུ་རེད་ཞུས་པ་ཡིན་ན། སྤེན་པ་ཚེ་རིང་རྒྱབ་སྐྱོར་དར་ནག་ནང་རི་བ་དར་ནག་འདི་གས་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ། ནམ་རྒྱུན་ལྡན་ནས་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་མཁན། ད་ཁོ་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁས་མ་ལེན་མཁན་རིགས་ཅིག་ཡོད་རེད། ཁོ་རང་གནས་ཚུལ་ཁག་ཁག་ཅིག་རེད་མ་གཏོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩ་བའི་བླ་མ་ཡིན་ལབ་དད་པ་ཡོད་མདོག་མདོག་བྱས་བྱས། ཨ་ནི་མཚན་སྨད་ཞུས་བསྡད་མཁན་འདི། ད་ཁོ་རང་ཚོའི་རྒྱབ་སྐྱོར་བ། མི་ལ་རང་བཙན་ལ་སོགས་པ་དང་། ནང་རུལ་བ། ཐོག་མའི་གླེན་མ་ལ་སོགས་པ་དང་། འདི་གས་དེ་ཆགས་བསྡད་ཀྱི་ཡོད་ན། ནང་རྐང་པ་འཐེན་མཁན་ངོ་མ་དེ་དེ་གས་ཆགས་བསྡད་ཀྱི་ཡོད་རེད། དེའི་སྒང་ལ་ཡ། རྩ་ར་པར་མཁན་འདྲ་སུ་རེད་ཞུས་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཨོ་འདི་རྣམ་པ་ཚོས་མཁྱེན་གྱི་ཡོད་རེད་བསམ་གྱི་ཡོད། འདི་གས་ངས་དཔང་རྟགས་དང་བཅས་པ་ཆ་ཚང་ཞིག་བཤད་ཡས་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་སྤྱི་ཚོགས་ཀྱི་དྲ་རྒྱའི་ནང་ལ་ཡང་སྤེན་པ་ཚེ་རིང་གིས་ག་རེ་བཤད་བཞག་ཡོད་པ་དང་། དེའི་སྐབས་ཀྱི་ག་རེ་ག་རེ་བྱུང་བཞག་ཡོད་པ་ཆ་ཚང་དེ་ད་ལྟ་ཡིན་ན་བརྙན་ལམ་ལ་རྣམ་པ་ཚོ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་ལོ་རྒྱུས་ནང་བྱུང་མ་མྱོང་བ། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་ནང་ལ་ཡ་ཕྱིན་བྱས། སྤེན་པ་ཚེ་རིང་མདུན་ལ་ཡོད་བཞིན་དུ། སྐུ་ངོ་དངོས་གྲུབ་ཚེ་རིང་ལགས་མདུན་ལ་ཡོད་བཞིན་དུ། ཨ་ནི་སྤེན་པ་ཚེ་རིང་གི་ཆེད་དུ་ཡ། དར་ནག་གི་ཨ་ཅག་རེ་ཟུང་ཅིག་ཕྱིན་པ་རེད། ད་རྐང་པ་འཐེན་མཁན་ངོ་མ་དེ་དེ་གས་ཆགས་བསྡད་ཡོད་རེད་ཅེས་ཞུ་ཡས་ཡིན། དེ་ཡིན་དུས། ད་ང་ཚོས་བཤད་སྲོལ་ཅིག་ཡོད་རེད་བ། སོ་སོའི་སྒང་ལ་མ་སླེབས་བར་དུ་ཨ་ནི་འདི་གི་གཟུགས་འདི། ཧ་གོ་མ་ཟེར་འདི་ནང་བཞིན་བྱས་བྱས། ད་སྔོན་མ་ཁོ་རང་ཚོ་ཕྱི་ལོགས་ལ་བསྡད་ཡོད་དུས་ལྟད་མོ་ར་ཞིག་ཡོད་རེད་དེ། ད་དེ་རིང་སོ་སོའི་མགོ་ལ་བབས་ཡོང་དུས་ད་མ་བཟོད་བྱས། འགན་མ་འཁྱོག་བྱས། སེམས་པས་མ་བཟོད་བྱས། ཨར་མ་བསྡད་བྱས། ད་ཨ་ནི་ཕྱོགས་ཡོངས་ནས་ཡ་སྡུག་སྐད་ཤོར་ཡོང་གི་ཡོད་པ་འདི་རྟགས་དང་མཚན་མ་གསལ་བོ་རེད་ཟེར་ཞུ་ཡས་ཡིན། ཡིན་པ་ཡིན་ན་ཡང་ད་དུང་ང་རང་ཚོ་ད་དར་ནག་ནང་བཞིན་མ་བྱེད་པ་བྱས། དུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྙིང་བཅངས་དང་། རྒྱལ་ཁབ་དང་མི་རིགས་སྙིང་བཅངས་ཀྱི་ཐོག་ནས་ཡང་། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མ་འགལ་བའི་ཐོག་ནས། གང་ཟག་བྱེ་བྲག་པ་གཅིག་གི་དོན་དུ་མ་ཡིན་པར་ཚང་མས་ཀྱི་མང་ཚོགས་ཀྱི་འཚོ་བ་དང་། མང་ཚོགས་ཀྱི་བདེ་ཐབས་ཀྱི་ཆེད་དུ་ཚང་མས་སྐད་བརྒྱབ་བསྡད་དགོས། དེ་ཡང་ནི་གཙོ་བོ་སྤེན་པ་ཚེ་རིང་ཁོ་རང་གིས་སྔོན་མ་བཤད་བཞག་པ་ད་ལྟ་བྱས་བཞག་པ་མ་མཐུན་པ་དང་། ཨ་ནི་སྐབས་རེ་རང་ཚིག་སྔ་ཕྱི་མ་མཐུན་པ་དང་། སྐབས་རེ་བཅའ་ཁྲིམས་དང་མ་མཐུན་པའི་ལས་ཀ་བྱས་བཞག་པ་དེ་འདྲས་དང་། སྐབས་རེ་སྒྲིག་གཞི་དང་མ་མཐུན་པའི་ལས་ཀ་བྱས་བཞག་པ་དེ་འདྲས་དང་། སྐབས་རེ་མགོ་གཉིས་མའི་ལས་ཀ་བྱས་བཞག་པ་དེ་འདྲས་དང་། ད་དེ་གས་དེ་ང་ཚོས་ཡ་སྟོན་བྱས་ཡ། ཨ་ནི་སྤྱི་ཚོགས་དྲ་རྒྱ་ནང་གླེང་དགོས་དེ་ཞེ་པོ་ཅིག་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ལ་བརྟེན་ནས་མང་ཚོགས་འགའ་ཞིག་མང་གཙོའི་ལམ་ལུགས་ལ་ཡང་གོམས་འདྲིས་མེད་པ་དང་། སྐྱོན་བརྗོད་ཟེར་ཡས་ཀྱི་བློ་ཁོག་མེད་བསྡད་པ་དང་། སྐྱོན་བརྗོད་ཉན་ཡས་ཀྱི་སྙིང་སྟོབས་མེད་བསྡད་པ་དང་། བགྲོ་གླེང་ལ་མ་དགའ་བ་དང་། ཕྱི་གསལ་ནང་གསལ་གྱི་སྤྱི་ཚོགས་ལ་མ་དགའ་བ་དང་རེད་བ། ད་དེ་འདྲའི་རིགས་གཅིག་ཡིན་ན་ཨར་མ་བསྡད་པ་བྱས་སྤྱི་ཚོགས་དཀྲུག་ཡོང་གི་འདུག་ནང་ཁུལ་རྩོད་མ་རྩོད་ཆོ་ཡོད་མ་རེད་ཟེར་མཁན་དེ་འདྲའི་རིགས་གཅིག་ཡོང་གི་ཡོད་རེད། ནི་དེ་གས་དེ་ཁོ་རང་ཚོའི་གི་བསམ་བློའི་གོམས་གཤིས་ནང་ལོགས་ཡ། མང་གཙོ་ཡང་དག་པའི་ལམ་ལ་བསྐྱོད་མ་མྱོང་བ་ཅིག་དང་། མང་གཙོ་ནང་ལོགས་ལ་ཡ། ཕྱོགས་གཉིས་ཀྱི་བགྲོ་གླེང་ཡོང་གི་ཡོད་པ་དེ་གོ་རྟོགས་མེད་པ་དང་། ནམ་རྒྱུན་ལྡན་ནས་སྙན་པོ་མ་གཏོགས། སྐྱོན་བརྗོད་ཉན་མ་ཐུབ་པ། ཉན་ཡི་བློ་ཁོག་མེད་པ་སོང་ཙང་ད་དེ་འདྲས་བཤད་ཀྱི་ཡོད་རེད་མ་གཏོགས་ང་ཚོའི་ནོར་འཁྲུལ་གང་ཡང་མ་རེད། དེ་འདྲས་ཡིན་དུས། དེ་འདྲ་ཡིན་དུས་སོང་ཙང་ད་ལན་སྤེན་པ་ཚེ་རིང་གིས་ད་རྐང་པ་འཐེན་མ་འཐེན་ཡོད་མ་རེད་ཟེར། གཙོ་བོ་ག་རེ་བཤད་ཀྱི་ཡོད་རེད་ཞུས་པ་ཡིན་ན། 2022ཨོ་ལིམ་པིག་དགུན་ཁའི་ཨོ་ལིམ་པིག་རྒྱ་ནག་ལ་འཚོགས་པའི་སྐབས་བསྟུན་བྱས་ཁོ་རང་གི་སྲིད་གཞུང་གིས་གལ་སྐུ་ཅིག་བྱེད་ཐུབ་མ་སོང་། ང་ཚོ་ལ་སྐྱོན་བརྗོད་མ་བྱེད་རོགས་བྱེད། འདི་བྱས་པ་ཡིན་ན་ང་ཚོའི་རྐང་པ་འཐེན་འགྲོ་གི་འདུག་དེ་ལ་བརྟེན་ནས་བོད་དོན་རྐང་པ། ད་གང་ལྟར་བོད་མི་སྒྲིག་འཛུགས་ཀྱི་རྐང་པ་འཐེན་འགྲོ་གི་འདུག་ཅེས་ཁོ་རང་གི་བརྡ་འགྲོ་འདི་བཏང་གི་ཡོད་རེད། སོང་ཙང་རྣམ་པ་ཚོ་གིས་མཁྱེན་དགོས་ཀྱི་རེད། ང་ཚོ་འཐུས་ཤོར་ག་ནས་ཕྱིན་གྱི་འགྲོ་གི་ཡོད་པ་དང་། ངས་མང་པོ་བཤད་མ་དགོས་པའི་ཐོག་ནས་རྣམ་པ་ཚོ་བཅས་ཀྱིས་ད་ལན་གྱི་ཨོ་ལིམ་པིག་སྐབས་སུ་ང་ཚོའི་འཐུས་ཤོར་ཆེ་ཤོས་དེ་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ང་ཚོའི་འཐབ་རྩོད་ཀྱི་ཐོག་ལ་ཡ། ང་ཚོའི་གནད་དོན་དེ་རྒྱལ་སྤྱིའི་སྒང་ལ་ཡ་བླངས་མ་ཐུབ་པ་དེ་ང་ཚོའི་འཐུས་ཤོར་ཆེ་ཤོས་ཤིག་ཆགས་ཡོད་རེད། ཤིན་ཅང་དང་ང་ཚོ་གཉིས་བསྡུར་བ་ཡིན་ན་ཕྱི་ལོགས་ལ་ཡ་ང་ཚོ་དྲག་ག་ཡོད། དྲང་པོ་ཞུས་ན། མི་འབོར་གྲངས་ཀའི་ཐོག་ནས་མི་ཤེས་འདི་ཁ་ཆེ་གྲངས་ཀ་མང་པོ་རེད། ཡིན་པ་ཡིན་ན་ཡང་ང་ཚོ་ལ་སྒྲིག་འཛུགས་ཡོད་རེད། ང་ཚོ་ལ་སྒང་ལ་ལམ་སྟོན་བྱེད་མཁན་རྒྱལ་བ་རིན་པོ་ཆེ་ཡོད་རེད། ང་ཚོ་ལ་རིས་སུ་མ་ཆད་པའི་ཆོས་བརྒྱུད་བླ་ཆེན་ཁག་གི་བླ་ཆེན་ཁག་ད་ལྟ་ཡིན་ན་བཞུགས་བསྡད་ཡོད་རེད། ང་ཚོ་ལ་ཆོས་སྡེ་ཆེན་པོ་ཡོད་རེད། ང་ཚོ་ལ་སློབ་གྲྭ་ཡོད་རེད། ང་ཚོ་ལ་སྒྲིག་འཛུགས་ཡོད་རེད། ང་ཚོ་ལ་འཐབ་རྩོད་བྱེད་མཁན་གྱི་ཚོགས་པ་འདྲ་མི་འདྲ་ཡོད་རེད། སྐྱིད་སྡུག་འདྲ་མི་འདྲ་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་ད་ལོ་འབུར་དུ་ཐོན་མ་ཐུབ་པ་འདི་ད་འདི་ང་ཚོའི་གི་གྱོང་གུན་ཆེན་པོ་ཞིག་རེད། དེ་ཡིན་པ་དེ་ང་ཙམ་མ་ཡིན་པ་ནམ་རྒྱུན་ལྡན་བོད་དོན་ཐོག་ལ་ཐུགས་སྣང་གནང་མཁན་མང་པོ་ཞིག་གིས། ཉི་མ་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་ཡོད་རེད། ཡིན་ནའི་ཁ་སང་ཉེ་ཆར་བཀྲས་མཐོང་ལྷ་སྒྲོན་ལགས་ཀྱིས་ཊུའི་ཊར་ནང་ལ་ད་ག་རང་བྲིས་ཤག་ད་དུང་ན་གཞོན་མང་པོ་ཅིག་གིས་བྲིས་ཤག་ད་ལན་ག་རེ་བྱེད་རེད་ཟེར་ན་གཞན། ངས་ཁ་སང་ངོ་དེབ་ནང་ལ་དྲི་བ་ད་ག་རང་བྲིས་ཤག་ཡོད་དེ། དེ་འཐུས་ཤོར་དེ་སྤེན་པ་ཚེ་རིང་གིས་གཅིག་པུ་ལ་གྱོང་རག་ཤག་པ་ད་ང་མ་རེད། དེ་བོད་པ་ཡོངས་ལ་གྱོང་རག་གི་ཡོད་རེད། དེ་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་ཟེར་ངས་བསམ་གྱི་ཡོད། ང་ཚོ་ནམ་རྒྱུན་ལྡན་ད་སོ་སོ་གང་ཟག་སྒེར་གྱི་ཐོག་ནས་སུ་ལ་དགའ་ན་ར་མ་དགའ་ན་ཁོ་གནད་དོན་ཁག་ཁག་རེད། ཁོ་བཤད་ཆོག་གི་རེད། ཡིན་པ་ཡིན་ན་ཡང་སྤྱི་པའི་གནད་དོན་སྒང་ལ་བཤད་པའི་ང་ཚོ་ཞིབ་ཚགས་པོའི་ཐོག་ནས་བཤད་དགོས་པ་དང་། ཁུངས་དང་དཔང་རྟགས་ཡོད་པའི་ཐོག་ནས་བཤད་དགོས་པ་དང་། འདི་གལ་ཆེན་པོ་འདྲ་བོ་ཞིག་མཐོང་སྟེ་སོང་ཙང་ད་གང་ལྟར། ངས་མང་པོ་ཞུ་མིན་ལ་མ་ལྟོས་པར། རིགས་གཅིག་གི་ཆོ་ཡོད་ལབ་རིགས་གཅིག་ཆོ་མེད། གང་ལྟར་ཆོ་ཡོད་མིན་ལ་མ་ལྟོས་པར་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་བསམ་ཚུལ་བཤད་ན་རེད། ད་གང་ལྟར་ལས་འགུལ་ག་རེ་སྤེལ་བ་ཡིན་ན་དེ་ཡ་གང་ལྟར་ནུས་པ་ཐོན་གྱི་ཡོད་པའི་རྟགས་མཚན་ཅིག་གསལ་བོ་ཅིག་རེད་ཅེས་ཞུ་གི་ཡོད། ང་ཚོ་ཆེ་ས་རྒྱ་ནག་འདྲ་བོ་ཡིན་པ་ན་ང་ཚོའི་སྤྱི་ཚོགས་དྲ་རྒྱའི་ལས་འགུལ་ལ་ཤུགས་རྐྱེན་ཅིག་ཁོ་ཚོས་གཟབ་གཟབ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ནང་ཁུལ་ལ་ཆ་མཚོན་པ་ཡིན་ན་སྤེན་པ་ཚེ་རིང་སྲིད་གཞུང་ལྟ་བུ་ཆ་མཚོན་པ་ཡིན་ན། སྤེན་པ་ཚེ་རིང་ཁོ་རང་ངོས་ནས་ག་ཚོད་ཁ་རྒྱག་པ་བཤད་པ་ཡིན་ན་ཡང་ཅིག་ལན་རྒྱག་མིན་ལབ་པ་ཡིན་ན་ཡང་། ཁོ་རང་གི་གསལ་བསྒྲགས་ཡོངས་སུ་རྫོགས་པ་དེ་སྤྱི་ཚོགས་དྲ་རྒྱ་སྒང་ལ་བྱེད་ཀྱི་ཡོད་རེད་མ་གཏོགས་ཁོ་རང་མང་ཚོགས་ཀྱི་ལ་ཐུག་བྱས་བཞག་པ་དེ་འདྲ་གང་ཡང་ཡོད་མ་རེད། ཁ་སང་ཛ་དྲག་གསལ་བསྒྲགས་ཅིག་དང་ཉིན་ཉི་མ་གཉིས་པ་དེ་ལ་གསལ་བཤད་ལན་གཉིས་བཏང་དགོས་འདི་ཡང་། དོན་དག་ཡང་དེ་ཁོ་རང་ཚོའི་ངོས་ནས་ནོར་འཁྲུལ་ཅིག་ཆགས་བསྡད་ཡོད། དང་པོ་ནས་ཡང་རྒྱུ་མཚན་དང་བཅས་པ་བྲིས་བཞག་པ་ཡིན་ན་དེ་ག་རང་དང་པོ་རྒྱུ་མཚན་མ་འདྲ་བ་ཛ་དྲག་ཅིག་བྲིས། གཉིས་པ་དེ་ལ་ཡང་དེ་ཛ་དྲག་པའི་རྒྱུ་མཚན་དེ་གཙོ་བོ་དུས་ཚོད་གཏུག་འགྲོ་གི་འདུག་ཟེར་འདྲ་བོ་བཤད་ཅིག་ད་གང་ལྟར་འཇུ་ས་མ་རག་ཅིག་རྫུན་ཨ་མ་གཉིས་དང་ཁ་ས་རྫུན་ཨ་བྲ་གཉིས་དང་རྔ་མ་ཐུང་ཟེར་བ་ནང་བཞིན་ཅིག་ད་ཁུངས་མ་འཁྱོལ་ཅིག་ནི་འདྲ་མི་འདྲ་ཅིག་བཤད་དགོས་ཡོང་གི་འདུག་དེ་ཚང་མ་ཁོ་རང་ཚོས་བཟོས་བཞག་པ་རེད་ཅེས་ཞུ་ཡས་ཡིན། འོ་དེ་འདྲ་ཡིན་དུས་རྣམ་པ་ཚང་མའི་ངོས་ནས་ཡང་མུ་མཐུད་ཅིག་ད་དུང་ཡིན་པ་ཡིན་ན་ཡང་ལོ་ཁ་ཤས་ཤིག་ཡོད་དུས་ང་ཚོ་སྐད་རྒྱབ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད། སོ་སོས་ང་ཚོ་འདི་ན་སྐད་རྒྱག་ཚང་མ་སོ་སོ་ལས་ཀ་ཅིག་བྱེད་དུས་སྐོར་གཙོ་བོ་གལ་ཆེ་ཤོས་ང་ཚང་མ་དཔྱ་ཁྲལ་ལག་དེབ་ལག་པ་ལ་ཡོད་པ་སོང་ཙང་ང་ཚོས་སྐད་རྒྱབ་ཀྱི་ཡོད་རེད། དཔྱ་ཁྲལ་ལག་དེབ་ལག་པ་ལ་ཡོད་པ་དང་། དཔྱ་ཁྲལ་ལག་དེབ་ང་ཚོས་སྤྲད་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོས་སྐད་རྒྱབ་དགོས་རེད་མ་གཏོགས་དཔྱ་ཁྲལ་ལག་དེབ་མེད་པ་དང་དཔྱ་ཁྲལ་ལག་དེབ་མ་སྤྲད་ཀྱི་མེད་ན་ང་ཚོས་སྐད་རྒྱབ་དགོས་དོན་གང་ཡང་ཡོད་མ་རེད། ཡིན་པ་ཡིན་ན། ང་ཚོའི་གི་དཔྱ་ཁྲལ་ལག་དེབ་འདི་པེ་ཤག་དེ་གི་ཨ་ནི། རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ནང་ལ་བརྒྱ་ཆ་5ནས་6བར་དུ་ཡ་སྐོར་སྐྱོད་བྱེད་ཀྱི་ཡོད་རེད། ད་གང་ལྟར་འདི་གི་ཁོ་རང་ཚོ་ཡིན་པ་ན་ང་ཚོའི་གདོང་པ་ལ་འཁྱེར་བྱས་ང་ཚོའི་མིང་དེ་འཁྱེར་བྱས་འཛམ་གླིང་ག་བ་ག་ས་ལ་ཞལ་འདེབས་སློང་དགོས་ན་ག་རེ་འདི་བྱེད་བསྡད་ཀྱི་ཡོད་རེད། སོང་ཙང་ ང་ཚོ་ལ་སྐད་ཀྱི་ཐོབ་ཐང་ཡོད་མ་ཚད་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་སོང་ཙང་། འདི་སྙིང་ལ་བཞག་པའི་ཐོག་ནས་ང་ཚོ་བཅའ་ཁྲིམས་ནང་ལ་ཆ་མཚོན་པ་ཡིན་ན་ཡང་། བོད་མིའི་བཅའ་ཁྲིམས་དོན་ཚན་12པའི་ནང་ལ་ང་ཚོ་གི་ཐོབ་ཐང་ཡོད། ཐོབ་ཐང་ཡོད་13ནང་ལ་ལས་འགན་ཟེར་ཡོད་སོང་ཙང་། ལས་འགན་དེ་བཅའ་ཁྲིམས་དཔྱ་ཁྲལ་ལག་དེབ་སྤྲད་དེ་སོགས་རེད། དེ་ང་ཚོ་བྱེད་ཀྱི་ཡོད་ན་ཐོབ་ཐང་དེ་ང་ཚོ་ཡོད་རེད་ཅེས་འོ་འདི་ཞུ་འདོད་བྱུང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། བོད་རྒྱལ་ལོ།